བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བོད་མི་མང་སྤྱི་འཐུས་ལྷན་ཚོགས་ནས་ཇི་ལྟར་གསོལ་འདེབས་ཞུས་པ་བཞིན་སྐལ་བཟང་གི་བཀའ་བཞེས་བཟང་པོ་ཐོབ་པའི་ཐོག་མགོན་པོ་མཆོག་ནས་ཟླ་བ་འདིའི་ཕྱི་ཚེས་11གི་སྔ་དྲོ་བཞུགས་སྒར་བཙན་བྱོལ་བོད་མིའི་ལྟེ་གནས་གངས་ཅན་སྐྱིད་གཤོངས་དུ་ཉེ་ཆར་ཉམས་གསོ་ལེགས་གྲུབ་བྱུང་བའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་ཁང་གསར་པ་རབ་གནས་དབུ་འབྱེད་གནང་སོང་། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་བོད་མི་མང་སྤྱི་འཐུས་ལྷན་ཚོགས་སུ་མཐའ་མ་སྤྱི་ལོ་2009ལོའི་སྤྱི་ཟླ་5པའི་ནང་ཆིབས་བསྒྱུར་བཀའ་དྲིན་བསྐྱངས་གནང་མཛད་ཡོད་པ་དང་། ཐེངས་འདིའི་ཆིབས་བསྒྱུར་དེ་ནི་ལོ་5ཙམ་གྱི་རྗེས་ཐེངས་དང་པོ་དང་། ལྷག་པར་དུ་མགོན་པོ་གང་ཉིད་ནས་སྐུའི་ཆབ་སྲིད་ཀྱི་སྐུ་དབང་ཡོངས་རྫོགས་མང་ཚོགས་ཀྱིས་འདེམས་ཐོན་བྱས་པའི་དབུ་ཁྲིད་ལ་གསོལ་སྩལ་གནང་བའི་རྗེས་ཐེངས་དང་པོ་དེ་ཆགས་ཀྱི་ཡོད་པ་རེད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ཐེངས་འདིའི་གྲོས་ཚོགས་སུ་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་གཙོས་པའི་སྤྱི་འཐུས་རྣམ་པ་དང་། སྲིད་སྐྱོང་གཙོས་པའི་བཀའ་བློན་རྣམ་པ། དེ་བཞིན་ཆེས་མཐོའི་ཁྲིམས་ཞིབ་པ་གཙོས་པའི་ཁྲིམས་ཞིབ་པ་གཞན་རྣམས་བཅས་མང་གཙོའི་ཀ་བ་གསུམ་གྱི་མཛད་གཙོ་རྣམ་པ་ཚང་འཛོམས་ཐོག་བཀའ་སློབ་སྩལ་སྐབས། ད་སྐབས་བཙན་བྱོལ་བོད་མིའི་གྲོས་ཚོགས་དང་སྒྲིག་འཛུགས་བཅས་སྤྱིའི་ཆ་ནས་དྲ་འབྲེལ་ནང་ནས་མི་འདྲ་བ་ཅིག་ཧ་ཅང་ཡག་པོ་ཆགས་ཡོད་པ་དེ་དག་འདས་པའི་ལོ་ངོ་50ལྷག་གི་ནང་མི་རབས་རྒན་པ་ཚོས་སྐུ་ལས་བསྐྱོན་པ་རྣམས་ལས་ཡིན་པ་བཀའ་སྩལ་གནང་བ་དང་འབྲེལ། གང་ལྟར་ཡིན་ནའི་ང་ཚོ་བཙན་བྱོལ་གྲོས་ཚོགས་ཚུགས་ནས་ལོ་ཡུན་འདིའི་རིང་ལ་ཡ་ད་ཕྱི་ལོགས་དེ་ལ་པར་འདྲ་ཡོད་དེ་རེད། སྙིང་རྗེ། ད་མི་རབས་ད་མི་མང་པོ་ཅིག་ད་འདས་ཚར་རེད། ཚང་མས་ཧུར་ཐག་པ་ཐག་བྱས་བྱས། ད་མི་ཚེ་རྫོགས་ནས་མི་དེ་གསོན་པོ་གནས་ཡོད་མ་རེད་དེ། ཡིན་ནའི་དེའི་དེ་གི་དཀའ་ལས་བརྒྱབ་པའི་བྱས་རྗེས་དེའི་དེ་བསྡད་ཡོད་རེད། ང་ཚོ་བཙན་བྱོལ་སྒྲིག་འཛུགས་ཨ་འདྲ་དེ་འདྲ་ཞིག་ཡོང་བསྡད་པ་དེ་མི་ཐོག་ནས་མི་ཐོག་འབད་རྩོལ་བྱས་དཀའ་ལས་བརྒྱབ་ནས་ད་འདུག་བྱུང་བ་རེད་མ་གཏོགས། གློ་བུར་ཡ་དེ་བྱུང་བཞག་པ་ཞིག་མ་རེད། ས་དེ་འདྲ་ཡིན་དུས་འདས་པོ་དེའི་རིགས་བཀའ་དྲིན་རྗེས་སུ་དྲན་དགོས་རེད། བཀའ་དྲིན་དྲན་ནས་ད་ང་ཚོ་མཆོད་པ་སྦྱིན་པའི་ངོས་ནས་ད་སྨོན་ལམ་རྒྱབ་ཡ་རེད། གཞན་བྱེད་ཡ་གི་མི་འདུག་བ། ད་ག་ནང་བཞིན་ང་ཚོ་འཛིན་སྐྱོང་ནང་ལ་ད་བཀའ་བློན་ཐོག་མ་མུ་སུ་རི་ནས་ད་ཁོ་རང་ཚོ་བཀའ་བློན་ཁ་ཤས་ཤིག་ཡོད་རེད། ད་དེ་ནས་བྱས་ནས་མི་རབས་རུ་མང་ད་མི་ཐོག་ཁ་མང་པོ་ཕྱིན་ཚར་རེད། ད་ཚང་མས་ཧུར་ཐག་པ་ཐག་དཀའ་ལས་བརྒྱབ་པ་རེད། དེའི་རིང་ཚང་མས་ཕྱིར་དྲན་བྱེད་ཡ་རེད། ད་པར་རྙིང་པ་དེ་མཐོང་ཡོང་དུས་ཙམ་ནས་ད་ང་རེ་ད་དགའ་པོ་ཆགས་ཤག་བསམ་དྲན་ཡོང་གི། ད་ལོ་80མཚམས་ལ་སླེབས་ཀྱི་ཡོད། ལོ་ངོ་བརྩིས་པ་ཡིན་ན་ལོ་80མཚམས་སླེབས་པ་རེད། ད་གང་ལྟར་མི་ཚེ་མང་རྫོགས་ཚར་རེད། ད་མི་ཚེ་ཁྲོད་ད་ལོ་10 15 20བསྡད་ཀྱི་ཡོད་འགྲོ། ད་དེ་མ་དེ་ཐེ་ཚོམ་རེད། ད་གང་ལྟར་ཁྱེད་རང་ཚོ་མི་ཐོག་མི་རབས་གསར་པ་ལོ་གཞོན་པ་དེ་རིགས་ད་འགན་འཁྱེར་ཡག་དུས་ཚོད་རེད། ཨ་ནུ་དེ་འགན་འཁྱེར་གྱི་ཡོད་རེད། ཚང་མས་ཧུར་ཐག་བྱེད་རོགས་བྱེད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་སྐབས་དེར་ད་དུང་སྤྱི་འཐུས་རྣམས་ནས་སོ་སོའི་འདོད་དབང་ཁོ་ན་མ་ཡིན་པར་ཕྱོགས་ཡོངས་ཀྱི་གནས་ཚུལ་ལ་གཟིགས་པའི་ཐོག་ནས་བོད་རྒྱ་ཆེ་མི་མང་ས་ཡ་དྲུག་གི་འཕྲལ་ཕུགས་རྒྱང་གསུམ་ལ་གྱོང་གུན་མ་རག་པ་ཞིག་བྱེད་དགོས་པའི་ལམ་སྟོན་སྩལ་གནང་སོང་། ད་ང་ཚོའི་འཐབ་རྩོད་དེ་ལས་སླ་པོ་གང་མ་རེད། གང་ལྟར་ཞེ་པོ་ཅིག་གིས་ད་འཛམ་བུ་གླིང་སྤྱི་ཡོངས་ཀྱི་ཐོག་ནས་ཡིན་ནའི་ཅིག་གིས་རྒྱ་ནག་རྒྱལ་ཁབ་ལ་ཡ་ཨ་ནི་བསྟུན་མཁས་བྱེད་དགོས་ཡ་ཅིག་དང་རེ་དགོས་ཡ་ཅིག་གི་ད་གནས་སྟངས་དེ་འདྲ་ཞིག་འོག་ལ་ཡ་ཡོད་པ་ཡིན་དུས་ཙང་ནས་ང་རང་ཚོ་ཡིན་ནའི་ཁོ་དངོས་ཡོད་གནས་ཚུལ་དང་འཚམ་པ་ཅིག་གི་ཐོག་ནས་འགྲོ་དགོས་ཡ་དེ་གལ་ཆེན་པོ་རེད། མདོ་དོན་ང་རང་ཚོའི་ངོས་ནས་འཛམ་བུ་གླིང་སུས་བལྟས་པ་ཡིན་ནའི་བོད་པའི་ངོས་ནས་ལྷག་བསམ་རྣམ་དག་བྱས་སོང་། ཨོ། ད་དངོས་གནས་རང་བས་ཅིག་ག་ཚོད་རེད། རྒྱུ་མཚན་ལྡན་པ་ཅིག་གིས་ད་བྱས་སོང་ཟེར་ཡ་ཅིག་ཁག་མེད་ཟེར་ཡ་ཅིག་ད་དེ་འདྲ་ཞིག་དགོས་རེད། བོད་པའི་ཧམ་པ་ཚ་དྲགས་སོང་། བྱེད་སྟངས་མི་མཁས་པ་བྱུང་སོང་ཟེར་ནས་བཤད་ཡ་མེད་བསྡད་པ་ཅིག་དགོས་ཡ་དེ་གལ་ཆེན་པོ་འདུག་འདི་བྱུང་ན་ང་ཚོ་བདེན་པའི་བདེན་རྒྱབ་ཀྱི་མུ་མཐུད་བསྡད་ཀྱི་རེད། ལྷག་པར་དུ་ཡང་རྒྱ་རིགས་མི་མང་ནང་ལོགས་ནས་ང་ཚོ་བདེན་རྒྱབ་དེ་ད་འདས་པའི་ལོ་ཁ་ཤས་དེ་ནང་ལོགས་ལ་ཇེ་ཆེ་ཇེ་ཆེ་འགྲོ་བསྡད་ཀྱི་འདུག་ག་ས་དེ་འདྲ་ཡིན་དུས་ཨ་དེ་ང་ཚང་མ་ལོག་ཕྱོགས་ཡོངས་ཀྱི་གནས་ཚུལ་གཟིགས་པའི་ཐོག་ནས་འབད་རྩོལ་བྱ་ཡ་དེ་གལ་ཆེན་པོ་རེད། སོ་སོའི་འདོད་དབང་རྐྱང་རྐྱང་གི་ཐོག་ནས་ཅིག་ད་འདི་དགོས་རེད་ཟེར་ནས་ལབ་ཤོག་གཅིག་པོ་མི་སོ་སོ་སྒེར་གྱི་ཐོག་ནས་མིན། ད་གཏམ་བརྗོད་རང་དབང་རེད། ག་རེ་བྱས་ནས་ཁྱད་ཀྱི་མི་འདུག་ད་ངོ་ཐོག་ལག་ལེན་ཐོག་སླེབས་དུས་ཁྱེད་རང་ཚོ་དེ་གྲོས་ཚོགས་མི་ཚོགས་མི་ད་མང་པོ་ཅིག་ཡོད་རེད། ཁྱེད་རང་ཚང་མ་ལོག་ད་གང་ལྟར་དངོས་ཡོད་གནས་ཚུལ་ལ་རན་པ་ཅིག་དང་གང་ལྟར་ཅིག་འཕྲལ་ཕུགས་རྒྱང་གསུམ་ལ་བོད་རྒྱ་ཆེ་མི་མང་ས་ཡ་དྲུག་ལ་ཡ་ད་གང་ལྟར་གྱོང་མ་རག་པ་ཅིག་ད་དེ་དཔེ་གལ་ཆེན་པོ་རེད། བོད་རྒྱ་ཆེ་མི་མང་དེ་དེ་ད་ང་ད་པའི་དབུགས་གཏོང་ཡ་ཡོད་མེད་བཟོ་འདྲ་ཅིག་པའི་དབུགས་གཏོང་རང་དབང་གི་ཐོག་ནས་དབུགས་གཏོང་ཡ་མེད་བསྡད་པའི་བཟོ་འདྲ་ཅིག་ད་འདི་གང་ཆགས་བསྡད་པ་རེད་པ། ད་དེའི་རིང་ལ་ང་ཚོ་ག་འདྲ་བྱས་ནས་ད་ཅིག་སྐྱབས་ཐུབ་ཡ་ཞིག་འདུག་བ། སྲུང་ཐུབ་ཡ་ཞིག་འདུག་བ། ད་འདི་ཡོང་ཡ་དེ་གཙོ་བོ་རྒྱ་རིགས་རྒྱ་ཆེ་མི་མང་ནང་ལོགས་ནས་ང་ཚོ་བོད་པ་ཤ་ཚ་བྱེད་ཡ་ད་གདུང་སེམས་མཉམ་སྐྱེད་བྱེད་ཡ་ད་ཨ་ད་དགའ་རོགས་ཡོང་བསྡད་ཀྱི་ཡོད་རེད། ད་འདི་དཔེ་མ་སྲིད་པའི་གལ་ཆེན་པོ་རེད་རེད་བ། ས་དེ་འདྲ་ཡིན་དུས་ཙང་ནས་འདི་ཁྱེད་རང་ཚོ་དགོངས་པ་བཅངས། ཨ་ནི་ཧུར་ཐག་གནང་ཤོག། རྩ་བའི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་སྤྱི་ལོ་2011་ལོའི་ནང་གང་ཉིད་ཀྱི་ཆབ་སྲིད་ཀྱི་སྐུ་དབང་ཡོངས་རྫོགས་མི་མང་གིས་འོས་འདེམས་བྱས་པའི་དབུ་ཁྲིད་ལ་རྩིས་སྤྲོད་ཟིན་ཡོད་སྟབས། དེ་རིང་བཀའ་སློབ་དབུ་འཛུགས་སྐབས་དམིགས་བསལ་གྱི་བླང་དོར་བཀའ་སློབ་གནང་རྒྱུ་མེད་སྐོར་གསུངས་གནང་བ་དེ་ལྟར་ཡང་། ད་རེས་གྲོས་ཚོགས་སུ་གང་ཉིད་ཀྱི་སྐུ་ཚེ་ཧྲིལ་པོ་དེའི་རིང་གི་ཐུགས་འགན་གཙོ་བོ་གསུམ་བསྐྱར་ནན་གནང་བའི་ལས་བསྡོམས་ཀྱི་ཚུལ་དུ། ད་སྐབས་གང་ཉིད་ནས་བོད་ཀྱི་ཆོས་དང་རིག་གཞུང་བརྒྱུད་འཛམ་གླིང་སྤྱི་ལ་ཕན་པ་གནང་རྒྱུ་དང་། ཆོས་ལུགས་ཕན་ཚུན་བར་གྱི་མཐུན་སྒྲིལ་གོང་འཕེལ། ལྷག་པར་དུ་གང་ཉིད་བོད་པ་ཞིག་དང་བོད་མི་ཞིག་གི་འགན་ཡོད་པའི་ཆ་ནས། བོད་མི་རིགས་ཀྱི་ངོ་བོ་དང་རྣམ་པ་མ་བརླག་པའི་ཆེད་དུ་བོད་ཀྱི་ཐུན་མོང་མ་ཡིན་པའི་ཆོས་དང་རིག་གཞུང་སྲུང་སྐྱོབ་བྱ་རྒྱུའི་ཐད་ཤུགས་སྣོན་རྒྱག་རྒྱུ་ཡིན་སྐོར་སོགས་བཀའ་གནང་བ་མ་ཟད། བོད་ཀྱི་ཆོས་དང་རིག་གཞུང་སྐད་ཡིག་བཅས་ནི་བོད་ཀྱི་ཆབ་སྲིད་ཀྱི་སྟོབས་ཤུགས་ཆེ་ཤོས་ཡིན་པ་བཀའ་གནང་སོང་། དུས་རབས་བདུན་པ་བརྒྱད་པ་དགུ་པ་དངོས་གནས་དྲང་གནས་ཀྱི་དཔེ་ཆོས་རྒྱལ་ག་ཚོད་ད་རྣམ་དཔྱོད་ཅན་དཔེ་སྙིང་སྟོབས་ཅན་དེ་ཚོའི་ད་དཀའ་ཐུབ་ཀྱི་ད་བོད་ཀྱི་གནས་སྟངས་འདི་རིམ་པས་རིམ་པས་ཀྱི་བོད་སིལ་བུ་ཆགས་ནས་ད་དཔེ་བོད་སྐྱོ་པོ་ཞེ་པོ་ཆགས་པ་ད། དེ་ཡི་ཆབ་སྲིད་ཀྱི་ཐོག་ནས་ད་སྐྱོ་པོ་ཞེ་པོ་ཆགས་པ་རེད་དེ། ཡིན་ནའི་བོད་མི་རིགས་ཅིག་ཞེན་ཁོག་ཅིག་དང་བོད་མི་རིགས་ཀྱི་ཅིག་ལྟ་གྲུབ་ཅིག་ཟིན་བསྡད་དེ་ཆོས་ཕྱོགས་ཐོག་ནས་ཟིན་འདུག་བ། འོ་ད་ཆོལ་ཁ་གསུམ་གྱི་བོད་རིགས་ཡོངས་སུ་རྫོགས་པ་དེ་ཡི་གེ་གཅིག་རེད། སྐད་གདངས་མི་འདྲ་མི་འདྲ་ཡོད་རེད། ཡི་གེ་གཅིག་རེད། ཨེ་ནི་བཀའ་འགྱུར་བསྟན་འགྱུར་གཅིག་གྱུར་འདུག་བ། དེས་བོད་རྡོག་རྡོག་ཅིག་སྒྲིལ་ཡ་དེ་འདི་བྱས་འདུག་བ། ཁོ་ཆབ་སྲིད་མ་རེད་བ། ཆབ་སྲིད་མ་རེད་དེ་ཆབ་སྲིད་ཀྱི་རྩ་བ་གཅིག་འདུག་ས་དེ་འདྲ་ཡིན་དུས་ཙང་ནས་འོ་ད་ངས་དེ། ང་ད་བོད་པ་ཞིག་ཡིན་པའི་ངོས་ནས་ད་ང་ཚོ་བོད་ཀྱི་ཆོས་དང་རིག་གཞུང་པའི་དངོས་གནས་དྲང་གནས་ཀྱི་བོད་ཀྱི་འཛམ་བུ་གླིང་སྤྱི་ལ་བོད་ཀྱི་ད་ཕན་ཐོགས་བྱེད་ཡག་གི་ནུས་པ་ཡོད་བསྡད་པ་ཅིག་ད་དེ་འདྲའི་དེ་ཅིག་རང་གི་གཅེས་ནོར་དེ་ངོ་ཤེས་པ་བྱས་བྱས་དེ་བདག་པོ་རྒྱག་ཡག་བདག་པོ་རྒྱག་ཡག་ཟེར་མཁན་དེ་ཅིག་མཆོད་གཤོམ་ཅིག་བསྒྲིགས་དེ་ཅིག་སྐུ་གསུང་ཐུགས་རྟེན་བཞག་བཞག་པ་ལག་པ་ཕྲེང་བ་རུ་འཁྱེར་བཞག་པ་དེ་མ་རེད། བདག་པོ་རྒྱབ་སྟངས་དེ་སློབ་སྦྱོང་བྱས་ནས་བདག་པོ་སེམས་ཀྱི་ནང་ནས་རྒྱག་དགོས་རེད་མ་གཏོགས་ཅ་ལག་བདག་པོ་རྒྱབ་པ་ནང་བཞིན་རྒྱག་ཡ་མེད་པ། སྤྱིར་ཤེས་ཡོན་ཟེར་ལབ་ན་སེམས་ཀྱི་ནང་ལ་ཡོད་རེད་མ་གཏོགས་ཕྱི་ལོགས་ལ་བཞག་ཅིག་མ་རེད་པ། ཕྱི་ལོགས་ལ་ཡོད་མེད་པ། བྱས་ཙང་ཀ་སློབ་སྦྱོང་བྱས་ནས་གང་ལྟར་སངས་རྒྱས་པའི་ཆོས་ཀྱི་གཞིའི་རྣམ་གཞག་ལམ་གྱི་རྣམ་གཞག་འབྲས་བུའི་རྣམ་གཞག་དེའི་དེ་སློབ་སྦྱོང་བྱས་ནས་ཤེས་པ་ཞིག་བྱུང་ན་ད་བདག་པོ་རྒྱབ་པ་རེད། སོ་སོའི་སེམས་ལ་ཕན་ནའི་དེས་ཕན་གྱི་རེད། ཉམས་ལེན་འདུག་ཟེར་ནས་བྱེད་རྒྱུ་རེད་མ་གཏོགས། གཞི་ལམ་འབྲས་གསུམ་གྱི་རྣམ་གཞག་མ་ཤེས་པའི་ཐོག་ནས་ཨ་ནི་དད་པ་ཙམ་སྒང་ཕྱིན་པ་ཡིན་ན་དབང་རྟུལ་དད་པའི་རྗེས་འབྲང་འགྲོ་སྟངས་ཆགས་བསྡད་ཡོད་རེད། ཟེར་བ་དེ་འདྲ་ཡིན་དུས་དེ་ངས་ད་ལས་འགན་ལ་གཙོ་བོ་བརྩིས་ཞེས་བཤད་བསྡད་ཀྱི་ཡོད། དེ་ཁྱེད་རང་ཚོ་དེའི་ཟུར་ཅིག་ཡིན། ག་སོག་རེད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ལམ་སྟོན་བཀའ་སློབ་སྩལ་གྲུབ་པ་དང་བསྟུན། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་སྤེན་པ་ཚེ་རིང་མཆོག་ནས་ལས་དོན་ཐོག་མུ་མཐུད་ནས་གང་ཐུབ་ཅི་ཐུབ་ཀྱིས་འབད་བརྩོན་ཞུ་རྒྱུའི་དམ་བཅའ་ཡང་ཕུལ་གནང་ཡོད་པ་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཞལ་བཞེས་ཐུགས་བརྩེ་བ་ཆེན་པོས་ཞལ་བཞེས་གནང་ད་རིང་ཚོགས་མགོན་ཆིབས་བསྒྱུར་གནང་བ་དང་། ཆིབས་བསྒྱུར་གནང་བ་ཙམ་དུ་མ་ཟད། བླང་དོར་གྱི་ལམ་སྟོན་བཀའ་སློབ་གནང་བ་ལ་ཡང་ངས་གྲོས་ཚོགས་ཁང་འདི་ནང་ཡོད་མཁན་གྱི་མང་གཙོའི་ཀ་བ་གསུམ་ཚང་མ་ལོག་ཚབ་ཞུས་བྱས། སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུས་ནས་ཞུ་ཡ་ཡིན། ད་ནང་བཞིན་གྱི་ད་ང་ཚོ་ཕྱི་ཡི་སྣོད་ཁང་པ་འདི་ཡག་པོ་ཅིག་གྲུབ་པ་རེད། ཡིན་ལས་དོན་ཐོག་ལ་ཡ་འཛིན་སྐྱོང་བཀའ་ཤག་རེད། སྤྱི་འཐུས་ལྷན་ཚོགས་རེད། ཨ་ནི་ཁྲིམས་ལུགས་དབང་འཛིན་གྱི་ཐོག་ནས་ཡིན་པ་ཡིན་ནའི་གང་ཐུབ་ཅི་ཐུབ་ཀྱིས་སྤྱི་དོན་རང་ཐོག་ལ་ཡ་ནུས་པ་སྤུངས་ཐུབ་ཡ་གི་ཨ་ནི་ད་རིང་རྒྱལ་བ་རིན་པོ་ཆེ་དེ་ཆིབས་བསྒྱུར་གནང་ཡོད་པའི་སོང་ཙང་དམ་བཅའ་ཞུ་ཡ་ཡིན་ཞེས་ཞུ་ཡ་ཡིན། ཐུགས་རྗེ་གནང་། ཐུགས་རྗེ་ཆེ། ཐུགས་རྗེ་ཆེ། དེ་བཞིན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་ཁང་གསར་པར་རམ་འདེགས་དབུ་འབྱེད་བསྩལ་གནང་གྲུབ་པའི་རྗེས་ལ་ཡང་ཉིན་རྒྱབ་ཕྱག་ཚོད་དང་པོ་དང་ཕྱེད་ཀའི་ཐོག་གྲོས་ཚོགས་ཚོགས་ཁང་གསར་པའི་ནང་སྐབས་15་པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་དུས་བདུན་པ་དེ་དབུ་འཛུགས་གནང་ཡོད་པ་དང་། སྐབས་དེར་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་སྤེན་པ་ཚེ་རིང་མཆོག་ནས་ཚོགས་དུས་བདུན་པའི་དབུ་འབྱེད་གསུང་བཤད་ཐོག། ཡིན་པ་ཡིན་ན་ཡང་། ད་རང་ཞུ་སྐད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཚོགས་མགོན་ལ་ཆིབས་བསྒྱུར་གནང་པའི་སྐབས་སུ། ཨ་ནི་ཚོགས་གཙོས་དམ་བཅའ་དམངས་གཙོའི་ཀ་བ་གསུམ་གྱི་ཚབ་བྱས་ནས་དམ་བཅའ་ཕུལ་བ་ནང་བཞིན་བྱས་ནས། ད་ལྟ་ང་རང་ཚོ་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་ཁང་འདི་གསར་པ་བརྒྱབ་ཟིན་པ་རེད། ད་ཕྱིའི་སྣོད་ཀྱི་ཐོག་ནས་ད་ང་ཚོ་མཐུན་རྐྱེན་གང་ཅིའི་ཐོག་ལ་ཡ་འཛོམས་པོ་ཆགས་བསྡད་ཡོད་རེད། ད་ནང་གི་བཅུད་འདི་ད་ལྟ་ང་ཚོ་ཚོགས་ཁང་དེ་ནི་ཚོགས་ཁང་གི་ར་བ་དེ་ནང་ལ་ཡོད་མཁན་གྱི་དཔལ་ལྡན་སྲིད་སྐྱོང་དབུས་པའི་གི་བཀའ་བློན་རྣམ་པ་དང་། ཨ་ནི་དཔལ་ལྡན་ཚོགས་གཙོ་གཞོན་པ་ཚོགས་གཙོ་སྦྲེལ་པོས་དབུས་པའི་གི་ད་སྤྱི་འཐུས་རྣམ་པ་ཚང་མ་ལ་ཆགས་བསྡད་ཀྱི་ཡོད་དུས་ཙམ་པ་ལ། ཕྱིའི་སྣོད་དེ་ཡག་པོ་བྱུང་ཡོད་པ་ནང་བཞིན་བྱས་ནས་ཨ་ནི་ནང་གི་བཅུད་དེ་ཡང་ང་ཚོ་སྔར་ལས་ལྷག་པ་ཡར་རྒྱས་གཏང་དགོས་ཡ་གི་གནད་འགག་ཆགས་བསྡད་ཀྱི་ཡོད་པའི་སོང་ཙང་། ཨ་ནི་ང་རང་ཚོ་གང་ལྟར་ད་རང་ཞུ་སྐད་རྣམ་པ་ཚང་མའི་ཚབ་ཞུས་ནས་རྒྱལ་བ་རིན་པོ་ཆེ་ལ་དམ་བཅའ་ཕུལ་བ་ནང་བཞིན་བྱས་ནས། ང་ཚོས་ལས་དོན་ག་རེ་བྱས་པ་ཡིན་ནའི་ཨ་ནི་སྤྱི་དོན་རང་ལ་ བསམ་ཡག་དང་། ང་རང་ཚོ་སྤྱི་པའི་གི་ནུས་པ་སྤུངས་ཡག་སྤྱི་པའི་གི་བསོད་ནམས་བསགས་ཡག་དེའི་ཆེད་དུ་རང་དམིགས་བྱས་གནང་དགོས་ཡ་དེ་གལ་ཆེན་པོ་ཆགས་ཀྱི་ཡོད་རེད། ད་རིང་གི་གྲོས་ཚོགས་ཀྱི་ལས་རིམ་འདི་ནང་ལ་ཨ་ནི་གཙོ་བོ་འདི་ད་སྤྱི་ཟླ་3་པའི་གྲོས་ཚོགས་འདི་སྔོན་རྩིས་ཀྱི་གྲོས་ཚོགས་རེད། དེ་ཡིན་པ་སོང་ཙང་ང་ཚོ་ཉི་མ་11་ཚོགས་དུས་དེ་རིང་ཚོགས་ཡུན་རིང་ག་ལ་ཡ་དུས་ཚོད་མང་ང་ཅིག་ཨ་ནི་སྔོན་རྩིས་ཀྱི་ཐོག་བཏང་དགོས་བྱུང་གི་རེད། དེའི་ཐོག་ལ་ཡ་སང་ཉིན་དཔལ་ལྡན་དཔལ་འབྱོར་བཀའ་བློན་མཆོག་གིས་སྔོན་རྩིས་གསུང་བཤད་གནང་བའི་རྗེས་ལ་ཨ་ནི་ཉིན་རྒྱབ་སྔོན་རྩིས་གསུང་བཤད་ནང་དོན་ཆ་ཚང་ཅིག་སྤྱི་འཐུས་རྣམ་པ་ཚོས་གཟིགས་ཡག་གི་ཆེད་དུ་ཨ་ནི་ཉི་མ་ཕྱེད་ཀ་དུས་ཚོད་ཅིག་བཞག་ཡོད་རེད། དེ་གའི་ལ་ཡ་ཨ་ནི་ཐུགས་ཞིབ་ཡག་པོ་བྱས་ནས་གནང་བྱས་ཨ་ནི་གྲོས་ཚོགས་ནང་ལ་ཡ་བགྲོ་གླེང་གནང་པའི་སྐབས་ལ་ཨ་ནི་སོ་སོས་འགན་འཁྱེར་བའི་ཐོག་ནས་དངོས་གནད་དོན་དང་འཚམས་པའི་གི་ཨ་ནི་དགོངས་འཆར་གསུང་ཡ་ལ་འབད་བརྩོན་གནང་རོགས་གནང་ཞེས་ནས་ཞུ་ཡ་ཅིག་གྲོས་ཚོགས་ཀྱི་ཉིན་དང་པོའི་ཐོག་གྲོས་ཚོགས་སྔོན་མ་ནས་བཟུང་ད་བར་རང་ལུས་མེར་སྲེག་གནང་མཁན་བོད་མི་རྒྱལ་གཅེས་པ་རྣམས་ཀྱི་མཚན་རེ་རེ་གསལ་སྟོན་གནང་སྟེ། བོད་ཀྱི་རྩ་དོན་སླད་རང་གི་རྩ་ཆེའི་ཚེ་སྲོག་བློས་གཏོང་གནང་མཁན་བོད་ནང་གི་རྒྱལ་གཅེས་པ་རྣམས་ནི། བོད་རང་དབང་གི་འཐབ་རྩོད་ཀྱི་ལོ་རྒྱུས་སུ། ཇི་སྲིད་བསྐལ་པ་བར་བརྗེད་དཀའ་ཞིང་གསེར་གྱི་འོད་སྟོང་འབར་བའི་ལེ་ཚན་ཞིག་ཏུ་གནས་ངེས་པའི་འགྲེལ་བརྗོད་གནང་བ་དང་འབྲེལ། ཁོང་རྣམས་ཀྱི་སྙིང་སྟོབས་ལ་རྗེས་སུ་ཡི་རངས་དང་མྱ་ངན་གུས་འདུད་ཀྱི་གྲོས་ཆོད་བཞག་གནང་ཡོད་པ་རེད། རྒྱ་གཞུང་གི་དྲག་གནོན་སྲིད་བྱུས་འོག་ཏུ་དཀའ་སྡུག་མྱོང་བཞིན་པའི་རྒྱལ་གཅེས་དཔའ་བོ་དཔའ་མོ་ཚོའི་སྙིང་སྟོབས་ལ་རྗེས་སུ་ཡི་རངས་དང་སྦྲགས། ཁོང་རྣམ་པའི་ཤུལ་ལུས་ནང་མི་ཉེ་འབྲེལ་སོགས་ལ་གདུང་སེམས་མཉམ་སྐྱེད་དང་འབྲེལ་ཐུགས་གསོའི་འཚམས་འདྲི་དང་། འདས་གྲོངས་སུ་གྱུར་པ་རྣམས་འཕགས་མཆོག་སྤྱན་རས་གཟིགས་ཀྱིས་རྗེས་སུ་བཟུང་ནས་སླར་ཡང་བོད་ཁ་བ་གངས་ཅན་གྱི་ཞིང་དུ་སྐྱེ་བ། རྒྱ་གཞུང་གི་བཙོན་འཇུག་དམ་དྲག་བཀག་སྐྱིལ་འོག་སྡུག་སྦྱོང་མནར་གཅོད་མྱོང་བཞིན་པ་རྣམས་མགྱོགས་ནས་མྱུར་དུ་གློད་གྲོལ་དང་། འདས་གསོན་དཔའ་བོ་དཔའ་མོ་ཁོང་རྣམས་ཀྱི་མངོན་འདོད་ལྟར་ཁམས་གསུམ་ཆོས་ཀྱི་རྒྱལ་པོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རང་ཡུལ་གངས་ཅན་ཞིང་དུ་ཞབས་སོར་བདེ་བར་འཁོད་ཐུབ་པ་དང་། གཞིས་བྱེས་བོད་མི་མཉམ་འཛོམས་རང་དབང་གི་ཉི་མ་མགྱོགས་ནས་མྱུར་དུ་ཤར་བའི་མཆོག་གསུམ་རྒྱལ་བ་རྒྱ་མཚོར་གདུང་ཤུགས་དྲག་པོས་གསོལ་འདེབས་ཞུ་རྒྱུ་བཅས་ཀྱི་སྤྱི་མོས་གྲོས་ཆོད་དུ་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས་ཕྱི་ལོ་2014་ཟླ་བ་3་པའི་ཚེས་11་ལ་